ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་DC་ནས་ Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་གཞིས་བྱེས་གཉིས་ལ་འཚམས་འདྲི་ཞུ། ད་ལྟ་བོད་དུ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་10་པ་དང་རྒྱ་གར་དུ་དགོང་དྲོའི་7་དང་ཕྱེད་ཀའི་ཐོག་ལ་ཨ་རིའི་རླུང་འཕྲིན་ཁང་གིས་བོད་སའི་ཁྱོན་ལ་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་བཙུགས་ཡོད། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཤིག་ཏུ་སྤྱན་སྒྲོན་ཞུ་ཡ་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གསར་པའི་འོས་མི་དང་སྤྱི་འཐུས་ཀྱི་གྲོས་ཚོགས་འཐུས་མི་གསར་པའི་འོས་མི་བོད་མི་མང་གིས་འོས་འདེམས་ཞུ་རྒྱུའི་སྔོན་འགྲོའི་འོས་བསྡུ་སླེབས་པར་ད་ཆ་ཉི་མ་8་ལས་ལྷག་མེད་པ་དང་། མི་མང་རྣམ་པའི་འོས་བསྡུའི་དེབ་སྐྱེལ་གྱི་སླད་དུ་འོས་བསྡུ་ལྷན་ཁང་གིས་ཕྱི་ཚེས་28་ཀྱི་བར་དུ་དུས་ཚོད་སྣོན་སྤེལ་གནང་པ། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀ་ཡིས་རྒྱབ་སྐྱོར་གནང་སྟེ། བོད་དོན་གྱི་སྐོར་ཡང་ཡོད་པའི་ཨ་རིའི་རྒྱལ་སྲུང་དང་དཔལ་འབྱོར་འབྲེལ་ཡོད་ཀྱི་ཁྲིམས་འཆར་ཆེན་པོ་ལ་སྲིད་འཛིན་ཁྲོམ་མཆོག་གིས་དགག་བྱ་གནང་ནས་ཡོད་པ། ཡུ་རོབ་མཉམ་འབྲེལ་དང་United Kingdom གྱི་བར་ལ་ཚོང་དོན་གྱི་ཐད་ལ་གྲོས་འགྲིག་ཞིག་མཐར་སོན་པ་དང་། དེ་རིང་ཕྱི་ཟླ་12་ཀྱི་ཚེས་25་ལ་འཛམ་བུ་གླིང་འདིའི་ཁྱོན་དུ་འགྲོ་བ་མི་དུང་ཕྱུར་21་ལྷག་གིས་ཡེ་ཤུའི་སྟོན་པ་མ་ཤི་ཀའི་འཁྲུངས་སྐར་དགའ་སྟོན་ཞུ་བཞིན་པ་སོགས་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་དུ་སྤྱན་སྒྲོན་ཞུ་ཡ་ཡོད། དེ་རིང་ཕྱི་ཟླ་12་ཀྱི་ཚེས་25་ལ་འཛམ་བུ་གླིང་འདིའི་ཁྱོན་དུ་འགྲོ་བ་མི་དུང་ཕྱུར་21་ལྷག་གིས་ཡེ་ཤུའི་སྟོན་པ་མ་ཤི་ཀ་མཆོག་གི་འཁྲུངས་སྐར་གྱི་དགའ་སྟོན་ཞུ་བཞིན་པ་དང་། ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་རྐྱེན་གྱིས་ཁྲིས་མཱས་དུས་ཆེན་གྱི་ནམ་རྒྱུན་གྱི་ཆོ་ག་དང་དགའ་སྟོན་གཟབ་རྒྱས་ལ་ད་ལོ་ཁུ་བསྡུ་གནང་དགོས་བྱུང་བཞིན་འདུག། ད་ལྟ་འཛམ་བུ་གླིང་གི་ཁྱོན་དུ་ཏོག་དབྱིབས་ནད་དུག་གི་ནད་ཡམས་ཆེན་པོའི་དཀའ་ངལ་རྒྱ་ཁྱབ་དུས་འདིར། རྒྱལ་ཁབ་མང་པོའི་ནང་དུ་ཡེ་ཤུའི་Gregorian ལུགས་ཀྱི་ལོ་ཐོའི་དེ་རིང་ཕྱི་ཟླ་12་ཀྱི་ཕྱི་ཚེས་25་ནི་ཁྲིས་མཱས་ཞེས་ཡེ་ཤུའི་སྟོན་པ་མ་ཤི་ཀ་མཆོག་གི་འཁྲུངས་སྐར་ལ་དགའ་སྟོན་ཞུ་བཞིན་འདུག། བོད་ཀྱི་སྨར་ཁམས་དང་ཁམས་བདེ་ཆེན་སོགས་པའི་འཛམ་བུ་གླིང་འདིའི་གང་སའི་ཡེ་ཤུ་བ་དུང་ཕྱུར་21་ལྷག་དང་ལྡན་པ་རྣམས་ཀྱིས་ནམ་རྒྱུན་དགའ་བ་དང་དད་གུས་ཆེན་པོས་ཆོ་ག་ཕྱག་ལེན་གཟབ་རྒྱས་དང་འདུ་འཛོམས་རྒྱ་ཆེའི་ཉིན་མོ་འདི་སྲུང་བརྩི་གནང་སྲོལ་ཡོད་ན་ཡང་། ད་ལོ་ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་རྐྱེན་པས་ཁྲིས་མཱས་ལ་འགོག་རྐྱེན་ནི་ཁྱད་པར་བཟོས་འདུག། དཔེར་ན། སྟོན་པ་མ་ཤི་ཀ་མཆོག་གི་འཁྲུངས་ཡུལ་གྲོང་ཁྱེར་བེད་ལེ་ཧེམ་དུ་ཁ་སང་འཁྲུངས་སྐར་གྱི་སྔ་ནུབ་ལ། སྤྲོ་སེམས་འཁོལ་བའི་རོལ་ཆའི་རྒྱུན་དང་བཅས་བཙུན་པ་རྣམས་ཀྱིས་སྟོན་པ་མ་ཤི་ཀའི་འཁྲུངས་སྐར་བསུས་ཀྱང་། ནད་ཡམས་འདིའི་རྐྱེན་གྱིས་དགའ་བསུ་དང་འཚམས་འདྲི་ཞུ་མཁན་ནམ་རྒྱུན་བཞིན་དད་ལྡན་པ་དང་སྤྲོ་འཆམ་པ་འཚང་ཁ་ཤིག་ཤིག་དེ་ད་ལོ་བྱུང་མི་འདུག། ནད་ཡམས་ཀྱི་ཁྱབ་གདལ་ལ་ཟོན་ཅི་ཆེ་གནང་དགོས་པའི་དུས་ཆེན་གྱི་སྲུང་བརྩི་ནམ་རྒྱུན་བཞིན་རྒྱས་པོ་གནང་ཡ་མེད་ནའི། ཡེ་ཤུའི་གནམ་བདག་གམ་ཁ་ཐོ་ལིག་གི་གདན་ས་ཆེན་པོ་ཝ་ཊི་ཀན་དུ་སྟོན་པ་མ་ཤི་ཀའི་འཁྲུངས་སྐར་བསུས་པའི་ནམ་ཕྱེད་ཀྱི་ཚོགས་མཆོད་ཆེན་པོ་དེ་མདང་དགོང་ཨི་ཊ་ལིའི་7་དང་ཕྱེད་ཀ་ལ་གནང་སོང་། ཆུ་ཚོད་10་པ་ལ་ཐེམ་སྤང་བཀག་གི་འདུག། གདན་ས་ཝ་ཊི་ཀན་དུ་མཆོད་པ་དང་གློག་མཆོད་སོགས་གཟབ་རྒྱས་ཀྱིས་བརྒྱན་ཞིང་། ད་ལོའི་འདུ་ཚོགས་དང་གསོལ་འདེབས་ཀྱི་སྐབས་སུ་ཕན་ཚུན་ལ་བར་ཐག་བཞག་གནང་བ་དང་། ལྷ་ཁང་གི་ཕྱི་ནང་དུ་མི་མང་ཧ་ཅང་གི་ཉུང་བ་སོགས་བཀོད་འདོམས་གནང་སྟེ། དང་ཐོག་བླ་ཆེན་ཕོབ་ཧྥ་རན་སིས་མཆོག་གིས་སྟོན་པ་མ་ཤི་ཀའི་དམར་འབྱར་གྱི་སྐུ་བརྙན་ལ་གུས་ཕྱག་དང་བསང་ཕུལ་ཞིང་། དེ་ནས་ཀུན་གྱིས་མཐོལ་བཤགས་དང་བཅས་ཆོ་ག་དབུ་བཙུགས་དུས། བླ་ཆེན་ཕོབ་ཧྥ་རན་སིས་མཆོག་གིས་ཀུན་ལ་ཞི་བདེའི་གསུང་འཕྲིན་དང་། སྟོན་པ་མ་ཤི་ཀའི་འཁྲུངས་སྐར་ནི་དཀའ་ངལ་གྱི་དུས་སུ་རེ་བ་སྦྱིན་པ་སོགས་ཀྱི་བཀའ་སློབ་དང་། ཉམ་ཐག་པ་དང་སྐྱོ་བ་ལ་རོགས་པ་བྱེད་དགོས་པར་བརྒྱུད་སྐུལ་གནང་སོང་། དེ་རིང་ཉིན་གུང་ཆོ་ག་གཟབ་རྒྱས་ཀྱི་འདུ་ཚོགས་ཐོག་བླ་ཆེན་མཆོག་གིས་ཝ་ཊི་ཀན་གྲོང་ཁྱེར་དང་འཛམ་བུ་གླིང་ལ་རྩ་ཆེན་ཉིན་གྱི་བྱིན་རླབས་ཀྱི་ཆོ་ག་Urbi et Orbi ཞེས་པ་གནང་སོང་། ད་ལོ་ནད་ཡམས་འདིའི་རྐྱེན་གྱིས་རྒྱལ་ཁབ་མང་པོའི་ནང་དུ་མིའི་འཛོམས་འཛོམས་ལ་དམ་དྲག་དང་ཚད་བཀག་ཡོད་པས། ཁྲིས་མཱས་ཀྱི་མཆོད་སྦྱིན་དང་དགའ་སྟོན་གྱི་ལུགས་སྲོལ་ལ་གང་སར་ཁུ་བསྡུ་གནང་དགོས་འཁེལ་འདུག། མི་མང་གི་འདུ་ཚོགས་ཁུ་བསྡུ་མ་ཚད། ཉིན་འདིར་ཕ་མ་སྤུན་མཆེད་དགའ་ཉེ་གྲོགས་པོ་ཐུག་འཕྲད་དང་མཉམ་འཛོམས་བྱེད་སྲོལ་ལ་ཡང་ཟོན་གནང་དགོས་བྱུང་བཞིན་འདུག། གང་སར་སྨན་ཁང་དང་སྨན་བཅོས་ཀྱི་ལས་ཀ་གནང་མཁན་མང་ཆེ་བ་ལ་གུང་སེང་མེད་པར་སྨན་བཅོས་ཀྱི་སྲི་ཞུ་སྒྲུབ་བཞིན་འདུག། ཨ་རིའི་སྲིད་འཛིན་ཁྲོམ་གཏན་ཤེས་ཉིན་ནི་མངའ་སྡེ་ཕློ་རི་ཌའི་སྐུ་སྒེར་སྤྲོ་ཁང་དུ་ཕེབས་ཡོད་པ་རེད། ཡེ་ཤུའི་ཆོས་བརྒྱུད་ཨོར་ཐོ་ཌོགས་ཞུ་བའི་ཡེ་ཤུའི་ལོ་དེ་ཇུ་ལི་ཡན་ཞེས་པ་གཞིར་བཟུང་ནས་སྟོན་པ་མ་ཤི་ཀའི་འཁྲུངས་སྐར་ནི་ཕྱི་ཟླ་དང་པོའི་ནང་དུ་སྲུང་བརྩི་ཞུ་གི་འདུག། རྩ་བའི་སྟོན་པ་ཡེ་ཤུའི་འཁྲུངས་སྐར་ཚེས་གྲངས་ངོ་མའི་ཐད་རྩོད་པ་ཞིག་ཡོད་ནའི། དགུན་དུས་ཀྱི་ཕྱི་ཟླ་12་ཀྱི་ཚེས་25་ར་སྲུང་བརྩི་གནང་རྒྱུ་སྔར་ཆོས་སྡེས་གཏན་འབེབས་གནང་པ་ཞིག་རེད་འདུག། ཁྲིས་མཱས་ནི་ཡེ་ཤུ་བ་རྣམས་ཀྱིས་ལོ་ལྟར་རྩ་ཆེའི་ཆོས་ཕྱོགས་ཀྱི་ཉིན་མོ་རླབས་ཆེན་ཞིག་ལ་ཆོས་ལུགས་ཀྱི་ཆོ་ག་དང་ཕྱག་ལེན་གཟབ་རྒྱས་ཀྱི་ངང་སྲུང་བརྩི་གནང་བ་གང་ཞིག་ལ། ཡེ་ཤུ་མིན་པའི་མི་མང་པོས་ཉིན་འདིར་ཕན་ཚུན་འཚམས་འདྲི་དང་རྔན་པ་སྤྲོད་རེས་ཀྱི་སྲོལ་དེར་དགའ་པོ་བྱེད་པ་ཞིག་མ་ཚད། ཚོང་གི་བྱེད་སྒོ་ཧ་ཅང་ཆེན་པོ་ཆགས་ཡོད་པ་རེད། ཨ་མི་རི་ཀས་1870་ལོ་ནས་དེ་རིང་ཁྲིས་མཱས་ཀྱི་ཉིན་མོ་འདི་རྒྱལ་ཡོངས་སུ་གཞུང་འབྲེལ་གུང་སེང་ལ་གཏན་འབེབས་གནང་འདུག། བོད་དོན་གྱི་སྐོར་ཡང་ཡོད་པའི་ཨ་མི་རི་ཀའི་རྒྱལ་སྲུང་དང་དཔལ་འབྱོར་གྱི་ཁྲིམས་འཆར་ཆེན་པོ་ཞིག་ལ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ཡིས་རྒྱབ་སྐྱོར་གནང་ན་ཡང་། སྲིད་འཛིན་ཁྲོམ་མཆོག་གིས་ཁྲིམས་འཆར་དེའི་ནང་དུ་ཨ་རིའི་མི་མང་ལ་རྒྱལ་ཁབ་ཀྱི་གནང་རྒྱུའི་དངུལ་གྱི་གྲངས་འབོར་ཞིག་དང་ཨ་རིའི་ཆབ་སྲིད་གཞན་གྱི་ཐད་ནས་གཟའ་འཁོར་འདིར་དགག་བྱ་གནང་སྟེ་ཡོད་པ་དང་། ད་ཆ་ཨ་རིའི་གྲོས་ཚོགས་གསར་རྙིང་བརྗེ་ལེན་གྱི་སྐབས་མཚམས་འདིར་གྲོས་ཚོགས་གོང་འོག་གཉིས་ཀྱི་ཐབས་ཤེས་གཞན་འདོན་དགོས་འཁེལ་བ་ཞིག་ཡོད་པ་གསན་གཟིགས་གནང་རོགས། གུ་རུ་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སྲིད་འཛིན་ཌོ་ནལ་ཁྲམ་གྱིས་གཟའ་ལྷག་པའི་ཉིན་ཁོང་ཡེ་ཤུའི་འཁྲུངས་སྐར་དུས་ཆེན་གྱི་གུང་སེང་ལ་མ་ཐོན་པའི་གོང་དེར། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་རྣམ་པས་ ཆེས་མང་མོས་ཐོག་གཏན་འབེབས་བྱུང་བའི་རྒྱལ་སྲུང་སྲིད་ཇུས་ཁྲིམས་འཆར་དེར་མོས་མཐུན་མ་གནང་བར་ཕྱིར་སློག་བཏང་ཡོད་པ་རེད། ཁོང་གིས་ཨ་སྒོར་ཐེར་འབུམ་740འི་སྔོན་རྩིས་འཆར་ཟིན་གསལ་བའི་ཁྲིམས་འཆར་དེའི་ནང་དོན་དཔེར་ན། དྲ་རྒྱའི་ཁེ་ལས་ཁག་གི་རང་དབང་དང་། གཞན་ཡང་ཨ་མི་རི་ཀའི་དམག་དོན་བསྟི་གནས་ཁང་ཁག་གི་ནང་ལ། དེ་སྔའི་བྲན་གཡོག་རིང་ལུགས་དང་འབྲེལ་བའི་མིང་བྱང་ཁག་ཅིག་བརྗེ་པོ་རྒྱག་ཕྱོགས་ལ་མོས་མཐུན་གནང་གི་མེད་པ་རེད། ཡིན་ནའི་ད་རེས་རྒྱལ་སྲུང་སྲིད་ཇུས་ཀྱི་ཁྲིམས་འཆར་དེར་དགག་པ་བསྐྱོན་པ་དེ་ཐོག་ནས། ཨ་མི་རི་ཀའི་དམག་དཔུང་གི་གླ་ཕོགས་འཕར་ཆ་དང་། གཞན་ཡང་དམག་དོན་དང་འབྲེལ་བའི་ལས་གཞི་དང་འཛུགས་སྐྲུན་མང་པོ་ཞིག་ལ་དོ་ཕོག་འགྲོ་ཉེན་ཆགས་ཡོད་པ་རེད། ད་ཆ་ཁྲིམས་འཆར་དེ་དངོས་སུ་ཁྲིམས་སུ་བཅད་རྒྱུར། ཡང་ན་ཨ་མི་རི་ཀའི་གྲོས་ཚོགས་ནས་སྲིད་འཛིན་གྱི་དགོངས་པ་ལྟར་ལས་དོན་བྱེད་ཕྱོགས་ལ་མོས་མཐུན་བྱེད་དགོས་ཀྱི་ཡོད་པ་རེད། ཡིན་ན་ཡང་དེ་འདྲ་ཡོང་རྒྱུ་ནི་ཁག་པོ་ཆགས་ཡོད་འདུག་ཡང་ད་ཆ་བྱ་ཐབས་གཞན་ཞིག་ཡོད་པ་དེ་ནི། ཁྲིམས་འཆར་དེར་གྲོས་ཚོགས་ཀྱི་ནང་ལ་འོས་བསྡུའི་ཐོག་ནས་ཆེས་མང་མོས་ཀྱིས་རྒྱབ་སྐྱོར་བྱས་ཏེ། སྲིད་འཛིན་གྱི་ཕྱིར་སློག་ལ་ནུས་མེད་གཏོང་རྒྱུ་དེ་ཡིན་པ་རེད། ལས་དོན་གདམ་ག་དེ་གཉིས་གཉིས་ཀའི་ཁ་ཕྱོགས་གང་དུ་འགྲོ་མིན་ཐད་ལ་བརྗོད་དཀའ་བ་ཞིག་ཆགས་ཡོད་པ་རེད། ཡང་ད་རེས་སྲིད་འཛིན་མཆོག་གི་གསོལ་ལྕོག་མདུན་དུ་ཕུལ་བའི་ཨ་སྒོར་ཁྲག་ཁྲིག་2.3་གྱི་སྔོན་རྩིས་འཆར་ཟིན་དེའི་འོག་ལ། ཨ་མི་རི་ཀའི་གཞུང་གི་ཕྱི་ལོ་2020་ནས་21་བར་གྱི་སྔོན་རྩིས་འཆར་ཟིན་མ་དངུལ་དང་། དེ་བཞིན་ནད་ཡམས་གདུག་པ་ཅན་འདིའི་འོག་མི་རྒྱུ་ཟོག་གསུམ་ལ་བསམ་ཡུལ་ལས་འདས་པའི་གོད་ཆག་ཕོག་པར་ངལ་སེལ་གྱི་མ་དངུལ་དེ་སོགས་ཚུད་ཡོད་པ་རེད། ཡིན་ན་ཡང་སྲིད་འཛིན་མཆོག་གིས་ཁྲིམས་འཆར་དེའི་ནང་གསལ་བའི་མི་དམངས་ལ་སྤྲོད་འབྱོར་བྱེད་འཆར་གྱི་མ་དངུལ་ཉུང་དྲགས་འདུག་པས་ཁྲིམས་འཆར་དེར་བསྐྱར་བཅོས་བྱེད་ཅེས་གསུངས་ཏེ་མཚན་རྟགས་མ་བཀོད་པར་བཞག་པ་དེ་ཡིས། ད་ཆ་མི་དམངས་ལ་ངལ་སེལ་གྱི་རོགས་དངུལ་འཕྲལ་དུ་ཐོབ་རྒྱུ་མེད་པའི་གནས་སྟངས་ཤིག་ཡོད་པ་མ་ཟད། སྤྱི་ཟླ་12་པ་འདིའི་ཚེས་29འི་སྔོན་ལ་དེའི་ཐད་གྲོས་ཚོགས་དང་སྲིད་འཛིན་དབར་གྲོས་འཆམ་ཞིག་མ་བྱུང་བ་ཡིན་ན། ཨ་མི་རི་ཀའི་གཞུང་གི་ལས་ཁུངས་ཁག་ཀྱང་སྔོན་རྩིས་བཀའ་འཁྲོལ་མེད་པའི་གནས་སྟངས་འོག་ལ་སྒོ་བརྒྱབ་དགོས་ཐུག་སྲིད་པ་ཡིན་པ་རེད། དེ་དང་ཕྱོགས་མཚུངས་ད་རེས་ཤོག་གྲངས་5000་ལྷག་ཙམ་ཅན་གྱི་ཁྲིམས་འཆར་ལ་སྲིད་འཛིན་གྱི་མཚན་རྟགས་མ་བསྐྱོན་པར་དེ་མུར་བཞག་པའི་ཆ་ནས། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་མང་མོས་ཀྱི་རྒྱབ་སྐྱོར་ཆེན་པོ་ཐོབ་སྟེ་གཏན་འབེབས་བྱུང་བ། བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཡང་སྤྱི་འགྲེ་གཅིག་མཚུངས་ཀྱིས་ཁྲིམས་སུ་བཅད་མ་ཐུབ་པར་ལུས་ཡོད་པ་རེད། ཆ་མ་རྟོགས་པའི་གནས་སྟངས་དེ་དག་ལ་གདོང་ལེན་གནང་བར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་སླར་ཡང་གཟའ་ཟླ་བའི་ཉིན་རྒྱལ་ས་ཝ་ཤིང་ཏོན་ལ་ཕྱིར་ལོག་ཕེབས་ཏེ་ལས་དོན་སྒྲུབ་ཐབས་གནང་རྒྱུ་ཡིན་པ་རེད། བོད་པའི་སྲིད་དོན་སྐོར་གྱི་སྲིད་སྐྱོང་གི་འོས་མི་དང་སྤྱི་འཐུས་ཀྱི་གྲོས་ཚོགས་འཐུས་མི་གསར་པའི་འོས་མི་བོད་མི་མང་གིས་རིང་མིན་ཕྱི་ཟླ་དང་པོའི་ཚེས་3་གྱི་ཉིན་འོས་འདེམས་ཞུ་རྒྱུའི་སྔོན་འགྲོའི་འོས་བསྡུ་སླེབས་པར་ད་ཆ་ཉི་མ་བརྒྱད་ལས་ལྷག་མེད་པ་དང་། འོས་ཤོག་འཕེན་མཁན་མི་མང་རྣམ་པས་རིང་མིན་འོས་ཤོག་འཕེན་དུས་རང་རང་ཆ་རྐྱེན་ཚང་བ་བཟོ་དོན་ལ་དེབ་སྐྱེལ་གནང་རྒྱུ་ཡིན་ཚེ་ཁ་ས་ནས་ཕྱི་ཟླ་12་ཀྱི་ཕྱི་ཚེས་28་ཀྱི་བར་དེབ་སྐྱེལ་གནང་རྒྱུར་འོས་བསྡུ་ལྷན་ཁང་གིས་དུས་ཚོད་སྣོན་སྤེལ་གནང་འདུག་བོད་པའི་སྲིད་དོན་གྱི་ད་ལོའི་འོས་བསྡུ་འདིའི་སྐབས་ལ་གོ་རྟོགས་སྤེལ་རྒྱུ་སོགས་ཀྱི་ལས་འགུལ་ཉུང་ངེ་སྐོར་ཞིག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གིས་གནས་ཚུལ་བཏང་གནང་འདུག་ད་རེས་འདི་ཕར་འགྱངས་དེ་བྱས་མེད་ན་ང་ཚོ་ད་ཡུལ་ལུ་ཡ་གོ་སྐབས་དེ་ཤོར་སོང་ད། ད་རིང་གི་དེབ་འགོད་གནང་མཁན་གྱི་ཁོངས་སུ་བོད་མི་ཁག་ཞིག་ལ་དེ་སྔོན་དེབ་འགོད་གནང་མ་ཐུབ་པའི་དཀའ་ངལ་གང་འཕྲད་ཡོད་མེད་སྐོར་བཀའ་འདྲི་ཞུས་པའི་སྐབས་སུ། ནམ་རྒྱུན་ནི་ཚང་མ་ཕ་མ་ཡིས་བྱེད་དེ་གོ་ར། ད་ང་ཚོ་ཅིག་ཨ་ནི་ད་ད་ལྟ་སོ་སོ་སོ་བྱེད་འོས་དུས་ཡང་ཏིས་དཀའ་ལས་ཁག་པོ་དེ་ཡང་ལམ་སང་མགོ་ཚོས་ཡ་ཡོད་ཡ་ཏིས་དཀའ་ལས་ཁག་པོ། འདྲ་དེ་ཁ་སང་དེ་ནས་ནི་མ་གི་ན་ཚ་དེའི་རྐྱེན་ནི་མེད་ལྷོ་ཕྱོགས་ལ་འགྲོ་ཐུབ་མ་སོང་། དེ་བྱས་ནས་ནི་ད་ལྟ་དེ་ལྷག་སྟེ་སོང་ནི་ཁ་སང་ཞོགས་ཀ་ལ་ནི་རང་བཙན་ལ་དེ་ཡང་འབྱོར་སོང་། དེ་བྱས་ཏེ་ད་རེས་དེ་གོ་སྐབས་ཟིན་ནས་དེ་དཔེ་ཡག་པོ་བྱུང་སོང་། གཞི་རྩའི་བཞུགས་སྒར་རྡ་རམ་ས་ལའི་ནང་ཕྱི་ལོ་2021་ལོའི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུ་བྱ་རྒྱུའི་ས་ཚིགས་གསུམ་ཁ་སྣོན་བྱས་ཟིན་ཡོད་ཀྱང་། བཞུགས་སྒར་རྡ་རམ་ས་ལའི་ནང་དགོན་སྡེ་དང་སློབ་གྲྭ་མང་ཆེ་བས་རང་འགན་རང་འཁུར་ངང་ནས་འགྲོ་འོང་བཀག་སྡོམ་ད་བར་གནང་ཡོད། དགའ་ལྡན་ཕོ་བྲང་ནས་འདུག་འབོད་སྐུལ་ཞུ་བ་གཞིར་བཟུང་གིས་ད་འདི་གནད་འགག་ཡང་རེད་ལ། རྒྱལ་བའི་སྐུ་ཕྱྭ་ལས་ལྷག་ག་ཅིག་ད་རྩ་བ་ཉིད་ནས་མེད་བསྡད་པ་སོང་ཙང་། འདི་ད་ལྟའི་ཆ་ལ་ད་ཚང་མས་ཀྱི་དགོངས་པ་མངའ་གསལ་བཞིན་དགའ་ལྡན་ཕོ་བྲང་རེད། དེ་ནང་བཞིན་གྱི་ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་རེད། དེ་ཚོའི་རྩིས་གཞི་དེ་ཚོ་ཨ་ནི་ད་ལྟའི་ཆ་ལ་ད་ལོག་ཌའུན་དང་དེ་འདྲའི་མང་པོ་ཅིག་རྐྱེན་པས་ཀྱི་ཨ་ནི་རྩ་བ་ཉིད་ནས་འགྲོ་ཆོག་གི་མེད་པ་དེ་དངོས་ཡོད་གནས་ཚུལ་རང་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་རྐྱེན་པས་འབོད་སྐུལ་ཞུ་བ་ཉེར་ལེན་བལྟས་བྱས་ཨ་ནི་ས་གནས་འོས་བསྡུ་འགན་འཛིན་གྱི་ངོས་ནས་ད་དེའི་ཆེད་དུ་རུ་ཁག་ཅིག་དམིགས་བསལ་རང་བཟོ་ཡས་ཀྱི་ཐུགས་ཁུར་ད་ལྟའི་ཆ་ལ་འདུག་བསམ་བློ་བཏང་བསྡད་ཡོད། དེའི་ཞོར་དེ་ལ་ད་རུ་ཁག་དེ་གི་ད་ཁོ་དུས་ཚོད་ཉི་མ་ཉིན་གང་ཡོད་པ་སོང་ཙང་འདི་ཁོམ་པ་དང་སྟབས་བསྟུན་བྱས་ཨ་ནི་ད་ལྟའི་ཆ་ལ་མཚན་ཉིད་ཡིན་པ་ནས་ཀིརྟི་ཡིན་པ་ནས་འདི་ནང་བཞིན་གྱི་ཕ་གི་ཨ་ནི་དགོན་པ་ཡིན་པ་ནས་འདི་ཚོ་ལ་ཨ་ནི་ས་གནས་འོས་བསྡུ་འགན་འཛིན་ངོས་ནས་ཆེད་མངགས་བཅར་བྱས་ས་གནས་ཀྱི་གནས་བབ་ག་འདྲ་འདུག་བྱས་ན་འགྲིག་ས་རེད་འགྲིག་ས་མ་རེད་འདུག་ལྟ་བྱས་ཨ་ནི་ད་ལྟ་ཁོ་རང་ཚོ་ལ་ཕལ་ཆེར་འདི་སྤྱི་འཐུས་ཀྱི་འབད་བརྩོན་ཞུ་གི་ལབ་ནས་འདུག་མ་ཞུས་བཞག་ཡོད། འདི་ལོའི་འོས་བསྡུའི་གོང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་འོས་བསྡུ་དང་འབྲེལ་བའི་དམིགས་བསལ་གོ་རྟོགས་སྤེལ་མཁན་དེ་ཙམ་མེད་པའི་སྐབས་འདིར། སུད་སི་ནས་ཡིན་པའི་བོད་མི་ཁག་ཞིག་གིས་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཞེས་པའི་དྲ་ཚིགས་ཤིག་བཟོས་ནས། འོས་བསྡུའི་ནང་ལངས་མཁན་ཚོས་ད་ལྟའི་ཆབ་སྲིད་དང་འབྲེལ་བའི་གནད་དོན་ཁག་ལ་ལན་འདེབས་བྱས་པ་དང་། འོས་འཕེན་པའི་ངོས་ནས་ཀྱང་དྲ་རྒྱའི་ཐོག་ཡོད་པའི་དྲི་བའི་ནང་དོན་གཅིག་མཚུངས་ཤིག་ལ་ལན་འདེབས་བྱས་ཚེ། རང་ཉིད་དང་བསམ་ཚུལ་མཐུན་པའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ལངས་མཁན་སུ་སུ་ཡིན་མེད་ལྟ་ཐུབ་པར་བཟོས་ཡོད་པ་རེད། ང་ཚོས་འདི་བརྒྱུད་ནས་ཡང་མི་མང་ལ་འོས་མི་འདི་འདི་ཡོད་ལབ་ནས་ངོ་སྤྲོད་ཞིག་དང་། ཨ་ནི་ཁྱེད་རང་ག་ཚོད་མཚུངས་ཀྱི་ཡོད་མེད་ཞིག་རེད་བ། དེ་སྟོན་ཡ་ཅིག་མི་འདུག་ཡང་པ་ང་ཚོའི་གི་ད་ང་ཚོའི་གི་དེ་ནས་ཁྱེད་རང་ལ་ད་དངོས་གནས་འོས་ཤིག་འཚམ་པའི་མི་དེ་ལ་བླུགས་ལབ་ནས་ང་ཚོའི་དེ་ཞུ་གི་མེད་ཞུ་ཡ་ཡོད་ལོ། འདི་ལོའི་བཙན་བྱོལ་བོད་མིའི་སྔོན་འགྲོའི་འོས་བསྡུ་ཆེན་མོ་འདི་ནི་སྤྱི་ཟླ་དང་པོའི་ཚེས་3་ཉིན་གནང་རྒྱུ་ཡིན་པ་དང་། ཟླ་བ་འདིའི་ཚེས་28་ཉིན་འདི་དེབ་འགོད་བྱེད་རྒྱུའི་གོ་སྐབས་མཐའ་མ་ཞིག་ཡིན་པར་བརྟེན། མང་ཚོགས་གང་མང་ནས་གོ་སྐབས་འདི་དམ་འཛིན་གནང་རོགས་ཞེས་ས་གནས་འོས་བསྡུ་ལས་ཁུངས་ནས་འབོད་སྐུལ་ཞུས་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། རྒྱ་ནག་དམར་ཤོག་གཞུང་གིས་གཟའ་འཁོར་འདིར་དྲ་རྒྱའི་ཚོང་དང་འཕྲུལ་ཆ་རིག་པའི་རྒྱ་མིའི་བཟོ་ཚོང་ཁང་ཆེན་པོ་ཨ་ལི་བྷ་བྷ་ལ་ཞིབ་དཔྱོད་ཞིག་འགོ་བཙུགས་འདུག་དེ་ལྟར་གྱི་དོན་སྙིང་དང་གནས་ལུགས་གནས་ཚུལ་སྐོར་བསམ་ཟུར་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་དྲ་རྒྱའི་ཚོང་ལས་གཉེར་མཁན་ཆེ་ཤོས་ཨ་ལི་བྷ་བྷ་ཡི་ཚོང་ལས་གཉེར་ཕྱོགས་ལ་ཞིབ་འཇུག་གི་ལས་དོན་འགོ་འཛུགས་བྱས་ཡོད་ཅིང་། རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ནི་ཨ་ལི་བྷ་བྷ་ཐོག་སྟངས་འཛིན་བྱེད་ཤུགས་ཆེ་རུ་བཏང་བ་ཞིག་ཏུ་གྱུར་ཡོད་འདུག་དེ་ཡང་རེས་གཟའ་ཕུར་བུ་ཉིན་རྒྱ་ནག་གི་ཚོང་ལས་དོ་དམ་ཁང་གིས་ཨ་ལི་བྷ་བྷ་བཟོ་ཚོང་ཁང་གིས་རང་གི་ཚོང་ལས་མཐུན་གྲོགས་ཚོར་བཟོ་ཚོང་ཁང་དང་ཚོང་ལས་གཉེར་དང་། ཡང་ན་བཟོ་ཚོང་ཁང་གི་ཁ་གཏད་མཉམ་དུ་ཚོང་ལས་གཉེར་གཉིས་འདེམས་ཀ་བྱེད་དགོས་པ་བརྗོད་ནས། ཚོང་ལས་མཐུན་གྲོགས་ཀྱི་དངོས་ཟོག་ཁག་བཟོ་ཚོང་ཁང་གཉིས་ཀར་ཚོང་སྒྱུར་བྱེད་མི་འཇུག་པའི་ཚོང་ལས་གཉེར་ཕྱོགས་ཀྱི་ཐད་ཞིབ་འཇུག་བྱ་རྒྱུ་རེད་ཅེས་བརྗོད་འདུག་འདི་ལོ་ཕྱི་ཟླ་10་པའི་ནང་ཚོང་ལས་ཀྱི་ཚོགས་འདུ་ཞིག་ཏུ་ཨ་ལི་བྷ་བྷ་བཟོ་ཚོང་ཁང་གི་སྦྱིན་བདག་ཇེག་མཱ་ཡིས་རྒྱ་ནག་གཞུང་གིས་ཚོང་ལས་ཀྱི་སྒྲིག་གཞི་ཁག་ལ་བརྟེན་ནས་གསར་གཏོད་དང་གཞན་གྱི་གོ་སྐབས་ཁག་འགོག་གི་ཡོད་པའི་སྐྱོན་བརྗོད་བྱས་ཡོད་པར་བརྟེན། རྒྱ་ནག་གཞུང་གི་འགོ་ཁྲིད་ཁག་གིས་ཨ་ལི་བྷ་བྷ་ཡི་ཐོག་སྟངས་འཛིན་བྱེད་པའི་དམིགས་འབེན་འཛུགས་ཀྱི་ཡོད་སྲིད་པ་ཞིག་ཏུ་དཔྱད་ཞིབ་པ་ཁག་གིས་ངོས་འཛིན་བྱེད་ཀྱི་ཡོད་འདུག་རྒྱ་ནག་གཞུང་གི་འགོ་ཁྲིད་ཁག་གིས་ཁྲོམ་རའི་ཐོག་འགྲན་རྩོད་མེད་པའི་ཚོང་ལས་སྒེར་འཛིན་གྱི་བྱ་སྤྱོད་ལག་བསྟར་གྱི་གནས་ཚུལ་དེ་ནི་དེང་སྐབས་ཆེ་རུ་འགྲོ་གི་ཡོད་པ་བརྗོད་ནས། དེ་ནི་དཔལ་འབྱོར་གྱི་ཉེན་ཚབས་ཤིག་ཀྱང་ཆགས་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། དཔྱད་ཞིབ་པ་ཁག་གིས་རྒྱ་ནག་གཞུང་གི་བྱེད་ཕྱོགས་འདིའི་རྒྱབ་ཏུ་ཆབ་སྲིད་ཀྱི་བློ་འཚབ་བྱེད་དགོས་པ་ཡང་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་འདུག་སྲིད་འཛིན་ཞི་ཅིན་ཕིང་གིས་དྲ་ལམ་བརྒྱུད་ནས་ཚོང་ལས་གཉེར་རྒྱུ་དང་། དེ་བཞིན་སྤྱི་ཚོགས་དྲ་ལམ་ཁག་སྤྱོད་རྒྱུར་སྐུལ་འདེད་བྱེད་ཀྱི་ཡོད་ན་ཡང་། ཨ་ལི་བྷ་བྷ་འདྲ་བའི་བཟོ་ཚོང་ཁང་ཆེ་ཁག་ཁག་གི་ཐོག་བློ་འཚབ་བྱེད་དགོས་པ་ཞིག་ཀྱང་ཆགས་ཀྱི་ཡོད་འདུག་ཨ་ལི་བྷ་བྷ་བཟོ་ཚོང་ཁང་དེ་ནི་1999་ལོར་ཇེག་མཱ་ཡིས་གསར་འཛུགས་བྱས་ནས། མཱ་ནི་ད་ཆ་རྒྱ་ནག་ནང་གི་ཚོང་ལས་པ་ཕྱུག་ཤོས་ཤིག་ཏུ་གྱུར་ནས་ཚོད་རྩིས་བྱས་ན། མཱ་ལ་ཨ་སྒོར་ཐེར་འབུམ་59་ཙམ་ཡོད་པའི་ཚོང་ལས་པ་ཞིག་ཏུ་གྱུར་ཡོད་འདུག། མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ཁག་ཏུ་རྒྱ་ནག་གི་དངུལ་གྱི་ཤུགས་རྐྱེན་དང་བྱེད་སྒོ་མང་དུ་ཕྱིན་འདུག་དེའི་ཁ་སྣོན་ལ་ཡུ་རོབ་ཀྱི་རྒྱལ་ཁག་ཚོས་དེ་ཁུལ་དུ་དཔལ་འབྱོར་གྱི་བྱེད་སྒོ་མང་དུ་གཏོང་དགོས་པར་དོ་སྣང་བྱུང་བཞིན་འདུག་ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། མེ་ཌི་ཊེ་རེ་ནི་ཡན་གྱི་མཚོའི་མཐའ་འཁོར་དུ་ཆགས་པའི་རྒྱལ་ཁབ་རྣམས་ལ་མེ་ཌི་ཊེ་རེ་ནི་ཡན་ཁུལ་ཞེས་འབོད་ཀྱི་ཡོད་པ་དང་། དེའི་ཁོངས་སུ་ཡུ་རོབ་ལྷོ་ཕྱོགས་ཀྱི་རྒྱལ་ཁབ་རྣམས་དང་ལེ་ཝན་ཊ་གི་རྒྱལ་ཁབ་རྣམས། བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་བཅས་ནས་མངའ་དབང་ལྡན་པའི་རྒྱལ་ཁབ་མང་པོ་ཚུད་ཡོད་པ་རེད། སྦར་སི་ལོ་ནའི་གྲུ་ཁ་ནི་དེ་སྔོན་སྤེན་གྱི་ཚོང་ལས་ཁང་ཚོར་དབང་ཡོད། འོན་ཀྱང་རྒྱ་ནག་གི་ཚོང་ལས་ཁང་གཅིག་གིས་འགྲུལ་ལམ་གྱི་ས་ཚིགས་ཤིག་ཉོས་ཏེ་ལས་དོན་གཉེར་བཞིན་པ་རེད་འདུག་སྦར་སི་ལོ་ནའི་གྲུ་ཁའི་སྐུ་ཚབ་ཀྱིས། De que las empresas que operaban aquí en el puerto འདས་པའི་ལོ་ངོ་25་རིང་ལ་ཚོང་མང་པོ་རྒྱ་ནག་གི་ཚོང་པ་ཡང་ན་ཨུ་རུ་སུ་དང་ཨ་རི། ཐུར་ཀིཤ་གི་ཚོང་ལས་ཁང་གིས་ཉོས་པ་རེད་ཅེས་བརྗོད་ཡོད། ལོ་ངོ་25་སྔོན་ལ་ཡུ་རོབ་མཉམ་འབྲེལ་གྱིས་མེ་ཌི་ཊེ་རེ་ནི་ཡན་མཉམ་འབྲེལ་བཙུགས་རྒྱུར་རོགས་པ་བྱས་ཏེ། དེ་ཁུལ་གྱི་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་ལམ་ཡར་རྒྱས་བཏང་ཆེད་ཡིན་ཞིང་། ཚོགས་མི་རྒྱལ་ཁབ་42་ལས་གྲུབ་པའི་ཚོགས་ཁག་གིས་ཕྱི་རྒྱལ་ཁབ་ཀྱི་འགྲན་བསྡུར་ལ་གདོང་ལེན་བྱེད་རྒྱུར་དཀའ་ངལ་འཕྲད་བསྡད་ཡོད་རེད་ཅེས་ཡུ་རོབ་མཉམ་འབྲེལ་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཛིན་ཇོ་སེབ་བོ་རེལ་གྱིས་བརྗོད་ཡོད། ང་ཚོའི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་ཕྱོགས་འགའ་ཤས་ནས་གནས་སྟངས་སྡུག་ཏུ་ཕྱིན་ཡོད། ང་ཚོའི་དམིགས་ཡུལ་འགའ་ཤས་འགྲུབ་ཐུབ་མེད་པ་དང་མཉམ་རུབ་ཀྱིས་ལས་དོན་སྤེལ་གྱི་ཡོད་ཀྱང་གདོང་ལེན་བྱེད་རྒྱུ་མང་དུ་འགྲོ་བཞིན་ཡོད་རེད་ཅེས་བརྗོད་ཡོད། སྐུ་ཞབས་བོ་རེལ་གྱིས་བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་དང་མཉམ་དུ་ཚོང་ལྡབ་བཞི་མང་དུ་གཏོང་བའི་ནུས་པ་ཡོད། འོན་ཀྱང་མེ་ཌི་ཊེ་རེ་ནི་ཡན་ཁུལ་གྱི་ཚོགས་མི་རྒྱལ་ཁབ་ཕན་ཚུན་ལ་འབྲེལ་མཐུད་ཡག་པོ་མེད་པའི་རྐྱེན་གྱིས་བྱང་ཨ་ཧྥེ་རི་ཁ་དང་ལྷོ་ཕྱོགས་ཡུ་རོབ་ནང་རྒྱ་ནག་དང་ཨུ་རུ་སུ་ནས་ཚོང་གི་མ་རྩ་བཙུགས་ཐུབ་པའི་སྟོང་ཆ་ལྷག་ཡོད་རེད་ཅེས་བརྗོད་ཡོད། We must admit ཁོང་གིས་ང་ཚོའི་རྒྱལ་ཡོངས་དངུལ་རྩིས་ནང་འཆར་གཞི་དེ་ཚོའི་ཆེད་དུ་དངུལ་བཞག་མེད་པ་ངོས་ལེན་བྱེད་དགོས། ང་ཚོས་སྒེར་གྱི་མ་རྩ་བཙུགས་རྒྱུར་ཡར་རྒྱས་ངེས་པར་དུ་གཏོང་དགོས་པ་རེད། རྒྱ་ནག་གཞུང་གིས་ཨེ་ཤི་ཡའི་རྒྱལ་ཁབ་གཞན་དང་ཨ་ཧྥེ་རི་ཁའི་གླིང་ཆེན། ཡུ་རོབ་ཀྱི་གླིང་ཆེན་ལ་འབྲེལ་བ་མཐུད་ཆེད། རྒྱུད་གཅིག་ལམ་གཅིག་གི་ལས་གཞི་སྤེལ་ཡོད་པའི་ཁོངས་སུ། མེ་ཌི་ཊེ་རེ་ནི་ཡན་ཁུལ་དུ་མཚོ་འོག་གློག་སྐུད་འཐེན་རྒྱུ་དང་། ལག་འཁྱེར་ཁ་པར་གྱི་ཐོན་རིམ་ལྔ་པའི་དྲ་བ་འཛུགས་རྒྱུ། གྲུ་ཁའི་ས་ཚིགས་སྟངས་འཛིན་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག། དུས་རབས་21་པའི་འཕྲུལ་རིག་ཡར་རྒྱས་དབང་སྒྱུར་བྱེད་རྒྱུར་འཕྲུལ་ཆས་འཛུགས་སྐྲུན་ནི་གནད་འགག་ཆགས་ཡོད་པ་དང་། ཡུ་རོབ་མཉམ་འབྲེལ་གྱིས་དེའི་ཕྱོགས་ཀྱི་འགྲན་བསྡུར་བྱེད་ཐུབ་རྒྱུར་དཔལ་འབྱོར་གྱི་ནུས་ཤུགས་དགོས་མཁོ་ཆགས་ཡོད་རེད་ཅེས་དབྱེ་ཞིབ་པ་ཨེ་ཌི་ཝར་ཌི་ལི་ནོ་རོས་ཀྱིས་བརྗོད་ཡོད། In the case of Europe, we need the collaboration. ཡུ་རོབ་ལ་མཚོན་ན་མ་རྩ་དངུལ་ཐོབ་རྒྱུར་སྤྱི་པ་དང་སྒེར་བདག་ཚན་པའི་དབར་མཉམ་འབྲེལ་བྱེད་རྒྱུ་གལ་ཆེན་པོ་ཆགས་ཡོད་པ་རེད། དེ་མ་གཏོགས་ཡུ་རོབ་ཁྱོན་ཡོངས་ལ་ཁྱབ་པའི་དྲ་བ་ཁྱབ་ཆེན་པོ་བཙུགས་ཐུབ་ཁག་པོ་ཞེ་དྲག་ཆགས་ཡོད་རེད་ཅེས་བརྗོད་ཡོད། ཡུ་རོབ་པའི་གྲུ་ཁ་བཅུ་གྲངས་ལ་རྒྱ་ནག་ནས་མ་རྩ་བཙུགས་ཡོད་པ་དང་། དེ་ལ་བརྟེན་ནས་གྲུ་ཁ་དེ་དག་ལ་དེང་རབས་ཅན་གྱི་ཡར་རྒྱས་བཏང་ཐུབ་ཡོད་པ་དང་། དུས་མཚུངས་ཡུ་རོབ་ཀྱིས་སོ་སོའི་གོ་རའི་ནང་ལ་འཐབ་ཇུས་ཀྱི་ཁེ་ཕན་ལ་ཐུབ་པའི་ཤུགས་རྐྱེན་གཏོང་བའི་ནུས་པ་ཡོད་མིན་གྱི་བགྲོ་གླེང་སྐུལ་སློང་བྱས་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཟིགས་རོགས་གནང་། འདས་པའི་ཟླ་བ་དགུ་པོའི་རིང་ལ་གྲོས་མོལ་འཁྲུག་ཆ་དོད་པོ་ཞིག་གི་རྗེས་སུ་ཡུ་རོབ་མཉམ་འབྲེལ་དང་དབྱིན་ཡུལ་རྒྱལ་ཁམས་མཉམ་འདུས་སམ་United Kingdom་གཉིས་པོ་ཁ་གྱེས་པའི་རྗེས་སུ། ཚོང་འབྲེལ་གྱི་ཐད་ལ་གྲོས་མོལ་འགྲིག་འཇགས་ཤིག་སོན་པ། ཁ་སང་ཁྲིས་མཱས་ཀྱི་སྔ་ནུབ་དབྱིན་ཇིའི་སྲིད་བློན་Boris Johnson་གྱིས་གསལ་བསྒྲགས་གནང་སོང་། United Kingdom་གྱིས་ཡུ་རོབ་མཉམ་འབྲེལ་གྱི་ཁོངས་སུ་ལོ་47་འཛུལ་བའི་རྗེས་སུ་ཁ་ཁ་བྱེད་རྒྱུ་2016་ལ་United Kingdom་དུ་མི་མང་གིས་འོས་ཤོག་འཕངས་པ་དང་། 2016་ནས་ཁ་ཁ་གྱེས་སྟངས་དང་ཁ་གྱེས་པའི་རྗེས་ཀྱི་འབྲེལ་ལམ་སོགས་ཀྱི་སྐོར་ལ་རྩོད་པ་དང་རྙོག་དྲ་གྲོས་མོལ་སོགས་རྒྱ་ཆེ་བྱུང་བའི་མཐར། དེ་རིང་ནས་ཉིན་དྲུག་གི་རྗེས་སུ་ཕྱི་ལོ་2021་གི་ལོ་གསར་ཕྱི་ཚེས་1་ལ་རྒྱལ་ཁབ་27་གྱིས་གྲུབ་པའི་ཡུ་རོབ་མཉམ་འབྲེལ་དང་United Kingdom་ཡོངས་སུ་ཁ་ཁ་གི་ལེའུ་འགོ་འཛུགས་གྲབས་འདུག། དབྱིན་ཇིའི་སྲིད་བློན་Boris Johnson་གྱིས་ཁ་སང་གསལ་བསྒྲགས་ཀྱི་སྐབས་སུ་གསུངས་པ་ཞིག་ལ། ང་ཚོས་སོ་སོའི་ཡུལ་ཁྲིམས་དང་སོ་སོའི་ལས་དབང་སོ་སོའི་ལག་ཏུ་ལེན་པ་རེད་གསུངས་བཞག། ཉི་ཧོང་གི་སྲིད་བློན་གོང་མ་ཤིན་ཛོ་ཨ་བེ་མཆོག་གིས་ཁ་སང་ཊོ་ཀྱོ་རུ་གསར་འགོད་ཚོགས་འདུ་གཅིག་དང་། དེ་ནས་དེ་རིང་གྲོས་ཚོགས་ཐོག་དགོངས་སེལ་ཞུས་ནས། ཁོང་གི་ལས་ཁུངས་ཀྱིས་སྲིད་དོན་ཞལ་འདེབས་སོགས་ཀྱི་དངུལ་གྱི་ཐད་ཀྱི་ཉི་ཧོང་གི་སྒྲིག་ཁྲིམས་འགལ་ཡོད་སྲིད་པ་དང་། དེ་སྔ་ཁོང་ལ་དེ་ལྟར་གྱི་ཉེས་འཛུགས་བྱུང་དུས་དང་ལེན་མ་གནང་པ་ནི། ཁོང་གི་ལས་ཁུངས་ཀྱི་ལས་བྱེད་ཀྱིས་དེ་ལྟར་གནང་ཡོད་པ་མཁྱེན་རྟོགས་མེད་པ་གསུངས་འདུག། རྒྱབ་སྐྱོར་བ་ལ་གསོལ་སྟོན་ཕུལ་བའི་འགྲོ་སོང་གི་འབྱུང་ཁུངས་སོགས་ཀྱི་ཐད་ནས་ཁ་གཏད་ཚོགས་པས་ན་ནིང་ཙམ་ནས་ཉེས་འཛུགས་བཙུགས་ཡོད་པ་རེད་འདུག། སྐུ་ཞབས་ཨ་བེ་ནི་མུ་མཐུད་ནས་ཉི་ཧོང་གི་གྲོས་ཚོགས་འཐུས་མི་རེད་འདུག། ད་ལོ་འཛམ་བུ་གླིང་དུ་ཏོག་དབྱིབས་ནད་དུག་SARS-CoV-2་ཞེས་པ་འདི་ཁྱབ་སའི་མི་འབོར་གྱི་ཁྱོན་བསྡོམས་ནི་ས་ཡ་80འི་མཚམས་ལ་སླེབས་འདུག། ཨ་མི་རི་ཀ་རུ་ཁྱོན་བསྡོམས་དེ་ས་ཡ་19་བརྒལ་ཞིང་། རྒྱ་གར་དུ་ས་ཡ་10་བརྒལ་འདུག། ནད་དུག་འདིའི་སྔོན་འགོག་གི་སྨན་ཁབ་ནི་ད་ཆ་ཨ་རི་དང་ཁེ་ན་ཌ། ཡུ་རོབ་ཁུལ་སོགས་དུ་མི་སྡེ་ཁག་ཅིག་ལ་འགོ་བཙུགས་ཟིན་པའི་རྗེས་འདིར་ཁོ་སྟ་རི་ཀ། ཆི་ལི། ཨར་ཇེན་ཊི་ན། ཁུ་ཝེད། བེ་རན། སར་བི་ཡ་སོགས་ཁག་ཅིག་ཏུ་ཁ་སང་དེ་རིང་འགོ་བཙུགས་འདུག། ད་རང་ལྡི་ལི་དང་ཉེ་ཁུལ་དུ་ས་ཡོམ་ཆུང་ངུ་དང་། ཧྥི་ལི་པིན་གྱི་མིན་དོ་རོ་ཁུལ་དུ་འགུལ་ཚད་6.3་གྱི་ས་ཡོམ་བརྒྱབ་འདུག། བོད་ཀྱི་སྟོད་མངའ་རིས་ཁུལ་དང་རྒྱ་གར་གྱི་ས་མཚམས་སུ་ས་ཆའི་ཐད་ལ་རྒྱ་དཀར་ནག་གི་འཁོན་འཛིང་ཞི་ཐབས་ཀྱི་གྲོས་མོལ་རིམ་པའི་ནང་འདི་ཟླ་ཕྱི་ཟླ་12་ཀྱི་ཚེས་18་ལ་ཚོགས་འདུ་འཚོགས་དུས། རྒྱ་དཀར་ནག་གི་དམག་དཔོན་རིམ་པའི་ཚོགས་འདུ་དགུ་པ་དེ་རིང་མིན་གང་མགྱོགས་འཚོགས་ནས། དེ་ཁུལ་ནས་རྒྱ་དཀར་ནག་གི་དམག་མི་ཡོངས་སུ་ཕྱིར་འཐེན་གང་མགྱོགས་བྱ་དོན་དང་། ཞི་ལྷིང་སོར་ཆུད་བྱ་དོན་སོགས་ཀྱི་སྐོར་སྐད་ཆ་ཤོད་རྒྱུ་སོགས་བྱས་ཡོད་པ་ཁ་སང་རྒྱ་གར་གྱི་ཕྱི་སྲིད་ཀྱི་མགྲིན་ཚབ་པ་ཨ་ནུ་རག་སི་རི་ཝཱ་སི་ཏས་གསུངས་སོང་། ཟེར་ཡག་ལ་བོད་ཀྱི་མངའ་རིས་ཁུལ་དང་ལ་དྭགས་ཀྱི་ཤར་རྒྱུད་ཁུལ་གྱི་ས་མཚམས་ཁུལ་དེར། རྒྱ་མི་དང་རྒྱ་གར་གྱིས་དེང་སང་སོ་སོའི་དམག་མི་འབུམ་ཕྱེད་ཀ་མན་ཙམ་བཏང་ཡོད་པའི་གནས་ཚུལ་འདུག། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་གོ། ཕྱི་ལོ་གསར་པའི་ནང་ཡང་བསྐྱར་མཇལ་ཡོང་།